ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་13དང་ཕྱི་ལོ་2022ལོའི་ཟླ་བ་བདུན་པའི་ཚེས་12རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར་དང་། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཉི་ཧོང་གི་སྲིད་བློན་ཟུར་པ་འདས་པོ་མཆོག་ལ་མྱ་ངན་ཞུ་བར་བཅར་བའི་སྐོར། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭ་ནས་དབྱར་གསེང་རིག་གཞུང་ཟབ་སྦྱོང་ཐེངས་11པ་གོ་སྒྲིག་གནང་བའི་སྐོར། པུར་བ་ལ་ས་སྐྱ་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་བདུན་པའི་ཚེས་11རེས་གཟའ་ཟླ་བའི་ཉིན་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་འགོ་འཛུགས་གནང་བ་དང་། ཉིན་གྲངས་གཉིས་ཀྱི་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་རིང་མཚམས་གཅོད་ལགས་དང་། ཚོགས་གཞོན་ཆོས་ལོ་ཐར་ལགས། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཐུབ་བསྟན་ཚེ་རིང་ལགས། དེ་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་30ཙམ་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16པའི་ངོས་ནས་ཚོགས་པ་གང་ཡིན་ན་ཡང་སྒྲིག་འཛུགས་ཀྱི་སྒྲོམ་གཞི་གལ་ཆེན་པོ་བརྩི་གི་ཡོད་པ་དང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཀྱིས་ཁ་གསལ་བཟོ་དགོས་པ་དང་། ནང་ཁུལ་གཅིག་ཕན་གཅིག་གྲོགས་དགོས་པ། གསོ་བ་རིག་པའི་སྨན་པ་མང་པོ་ཐོན་དང་ཐོན་བཞིན་ཡོད་པས། དེ་དག་གི་གྲངས་ཐོ་ཉར་དགོས་པའི་གལ་གནད། སྨན་རྩྭ་འདེབས་ལས་ཀྱི་ལས་གཞི་རྒྱ་ཆེ་རུ་གཏོང་རྒྱུ་ཡིན་པ་སོགས་གསུངས་གནང་འདུག། གཉིས་པ་དེ་ང་རང་ཚོ་ནང་ཁུལ་གྱི་ལས་དོན་བྱེད་ཕྱོགས་ཀྱི་འགྲོ་ལུགས་དེ་ཡག་པོ་ཞིག་བྱུང་བ་ཡིན་ན། ད་སྨན་པའི་ལྷན་ཚོགས་སྨན་པའི་ལྷན་ཚོགས་བྱས། དེ་ནས་ད་དེའི་ནང་ནས་ད་ཆེ་ཤོས་འདྲ་བོ་དེ་སྨན་རྩིས་ཁང་ཆགས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་སྒྲིག་འཛུགས་ཚང་མ་ལོ་ང་རང་ཚོ་ནང་ཕན་ཚུན་འབྲེལ་བ་བཞག་སྟངས་དེ་ག་འདྲས་བཞག་གི་ཡིན་པ། དེའི་སྐོར་དེ་ལས་གཅིག་ཕན་གཅིག་གྲོགས་ཡོང་ཡག་གི་ཆེད་དུ་གཅིག་གཅིག་ལ་ཡ་མཐུན་རྐྱེན་མཐུན་འགྱུར་སྦྱར་བྱས། ཨ་ནི་ཕར་ཚུར་རོགས་བྱས་བྱས། ཚགས་ཚུད་པོ་འདྲ་བོ་ག་འདྲས་བཟོ་དགོས་ཀྱི་འདུག་དེ་འདྲས་ཀྱི་འགྲོ་ལུགས་ཚད་ལྡན་བྱུང་བ་ཡིན་ན། ལས་དོན་གང་དང་བྱེད་མི་བྱེད། གང་བྱེད་དང་མི་བྱེད་ཟེར་ཡ་དེ་ཁོ་སྐབས་དང་དུས་སོ་སོ་ལ་ང་ཚོ་འགྱུར་བ་འགྲོ་གི་འགྲོ་བསྡད་ཀྱི་རེད་བ། གལ་ཆེ་ཆུང་དང་དེ་ཚོའི་ཐོག་ནས་ཡོང་བསྡད་ཀྱི་རེད། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མ་འོངས་པ་ང་ཚོ་ཡང་བསྐྱར་ཅིག་འཛོམས་པ་འདྲ་བོ་ཕྱིན་པ་ཡིན་ནའི་སྐྱོན་མི་འདུག་བསམ་གྱི་འདུག་ད་རིང་སྒྲོམ་གཞི་དང་འགྲོ་ལུགས་ཚོའི་སྒང་ལ་ཏོག་ཙམ་ཅིག་དོ་སྣང་ཆེ་ཙམ་ཅིག་བཏང་ཐུབ་པ་ཡིན་ན། དེ་ནས་བརྗོད་གཞི་གཉིས་པ་འདི་ད་ལྟ་ད། ངས་མང་ཚོགས་ནང་ལོགས་དེ་མང་པོ་ཞུས་བསྡད་པ་ཡིན། ང་ཚོ་དེ་ལོ་མང་པོ་ཅིག་སྔོན་ནས་ག་རེ་བྱས་ནས་བསམ་བློ་བཏང་ཐུབ་མེད་ཡིན་ན་བསམ་བསམ་འདྲ་པོ་ཅིག་བསམ་བློ་ནང་འཁོར་ཡོང་གི་འདུག་དཔེར་ན་ད་ཨེམ་ཆི་མང་ང་ཐོན་ཡོང་གི་འདུག་ད་ནི་སྨན་རྩིས་ཁང་ལ་ཁ་སང་ཅིག་མངགས་ཡ་མངགས་བཞག་ཡོད། ད་གྲངས་ཀ་དེ་ཅིག་སྟོན་ཐུབ་པ་ཡིན་ན་ད་ལྟ་བར་དུ་ཨེམ་ཆི་ག་ཚོད་ཐོན་ཡོད་རེད། ཨ་ནི་དེ་ནས་ཨེམ་ཆི་ཐོན་བཞག་པ་འདི་གའི་ནང་ལ་ད་དངོས་སུ་ལག་བསྟར་གནང་མཁན་ག་ཚོད་ཡོད་རེད། ཨ་ནི་ཕྱག་བསྟར་མ་གནང་མཁན་ག་ཚོད་ཡོད་རེད། ད་ད་ལྟ་ཡོད་བསྡད་པ་འདི་གའི་དེ་ཡང་ལས་ཀའི་ངོ་བོ་ག་འདྲས་ག་འདྲས་སྒང་ལ་ཡང་ཞུགས་བསྡད་ཤག་ད་མ་འོངས་པ་ད་ལྟ་དངོས་སུ་ད་མཐོ་སློབ་མང་དུ་མང་དུ་འགྲོ་གི་ཡོད་དུས་ཙམ་པ་མཐོ་སློབ་སོ་སོ་སོའི་ནང་ལོགས་ལ་ཡང་སློབ་ཕྲུག་ག་ཚོད་ག་ཚོད་ཡོད་རེད། ལོ་རེ་རེ་རེའི་ནང་ལ་ཡང་ཨེམ་ཆི་གསར་པ་ག་ཚོད་ག་ཚོད་ཐོན་ཡོང་གི་འདུག་དེ་གའི་ཅིག་བལྟས་ཡོང་པ་ཡིན་ན། ཨ་ནི་ཨེམ་ཆི་ཐོན་པ་འདི་གའི་ཚང་མ་ལོགས་ལ་ཡང་ང་ཚོས་ཨེམ་ཆིའི་ལས་ཀ་སྤྲད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོའི་སྐོར་ལ་བསམ་བློ་མ་བཏང་པ་ཡིན་ན་ཨེམ་ཆི་བཏོན་རྐྱང་བཏོན་བྱས་ཡང་གཞུག་མ་ཨེམ་ཆིའི་ནང་ལོགས་ལ་ལས་མེད་མང་པོ་ཞིག་འདུག་ཟེར་ཡག་གི་སྤྱི་ཚོགས་ནང་ལ་སྐད་ཆ་ལྷག་མ་སྲིད་པ་མ་རེད། དེ་ཡིན་དུས་ཁོ་ཨེམ་ཆི་མང་པོ་ཐོན། དཔེར་ན་སྨན་རྩིས་ཁང་རང་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་དངུལ་རྐྱང་རང་དཀའ་ངལ་འཕྲད་ཡོང་གི་འདུག་ག་རེ་ཟེར་ན། འདས་པའི་ལོ་10ནང་ལོགས་ལ་ཡང་དངུལ་མང་པོ་ཞེ་པོ་ཅིག་ཁང་པ་རྒྱག་ཡ་དང་དེ་ཚོ་ནང་བླུགས་བྱས། ཨ་ནི་ཡང་དེའི་ལག་དངུལ་དེ་གཟབ་གཟབ་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་གསོལ་ཕོགས་སྤྲད་ཡ་ལས་དངུལ་དཀའ་ངལ་འཕྲད་ཡ་གི་གནས་སྟངས་དེ་ནི་ཆགས་མ་སྲིད་པ་མ་རེད་ཤག་དེ་ཡིན་ཙམ་པ་སྒྲིག་འཛུགས་ག་འདྲས་ཕྱིན་པ་ནི་འཆར་གཞི་ཡག་པོ་བྱས་སྒྲིག་དགོས་རེད་བ། སོ་སོའི་དཔལ་འབྱོར་གྱི་གནས་བབ་ལ་དཔག་པའི་གི་འཆར་གཞི་ཡག་པོ་ཞིག་སྒྲིག་དགོས་རེད། དེའི་སྔོན་ལ་ངས་གནས་སྟངས་རྒྱུས་ལོན་མེད་པའི་སྐབས་ལ་སྤྱི་ཡོངས་ཀྱི་ད་ལྟ་སྟངས་ཀྱི་ཐོག་ནས་ངས་ཞུས་མྱོང་། ཡང་རྒྱ་ཆེ་དྲགས་པ་ཡིན་ན་ཨབ་སུ་བསྡུ་མ་ཐུབ་པ་དཀའ་ངལ་དེ་འདྲ་ཡོང་གི་རེད་ད་བྱས་བྱས། འདུག་བཞིན་ཞུས་མྱོང་། དེ་འདྲའི་གི་ད་དཀའ་ངལ་སྨན་རྩིས་ཁང་གཅིག་པུ་ལ་ཡིན་གྱི་མ་རེད། སྒྲིག་འཛུགས་གཞན་པ་ལ་འཕྲད་སྲིད་པ་རེད། དེ་འདྲ་ཡིན་དུས་ཚང་མ་ལ་ཡང་ད་ང་ཚོའི་ཨེམ་ཆི་ག་ཚོད་ཐོན་གྱི་ཡོད་མེད་ཀྱི་གྲངས་ཀ་དེ་ཁྱོན་ཡོངས་ནས་ཅིག་རག་པ་ཡིན་ན། ཨ་ནི་གཞུག་མ་ང་རང་ཚོ་ནང་ཁུལ་ལ་ཡང་ཕར་ཚུར་སྐད་ཆ་རེ་བཤད་ཡོད་ན་མེད་ན། དཔེར་ན་ཨ་རུ་ན་ཅལ་རྟ་དབང་ནས་གསོ་བ་རིག་པའི་གི་སློབ་སྦྱོང་ཐོན་བཞག་པ་དེ་ག་དེ་མ་འོངས་པ་རྟ་དབང་ཁུལ་དེ་ག་དེ་ད་ཡོངས་རྫོགས་ཅིག་ཁོ་རང་ཚོས་ལྟ་ཐུབ་པ་ཡིན་ན། ལ་དྭགས་ནས་ཐོན་ཡོང་མཁན་ཚོ་ལ་དྭགས་ལ་ལྟ་ཐུབ་པ་བྱས། དེ་འདྲའི་འདྲ་བོ་བྱས་ང་ཚོ་དེ་འདྲའི་ཅིག་བགོ་བཤའ་འདྲ་ཞིག་རྒྱག་ཡ་ཡོད་ན་མེད་ན། ཡང་ས་ཆ་གཅིག་ལ་དཔེ་ ཐོན་བཞིན་ཡོད་ཚང་མ་ལོ་ཕ་གི་འཚང་ཁ་རྒྱག་ནས་ཡོང་བསྡད་པ་ཡིན་ན་ཡང་གཞུང་མང་དེ་ཚོའི་དཀའ་ངལ་འདྲ་བོ་ཞིག་འཕྲད་གཞི་འདྲ་བོ་ཞིག་ཡོད་ན་མེད་ན། དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་ཡ་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག། དེ་བཞིན་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཉི་གདུགས་གཅིག་གི་འོག་ལ་འབྲེལ་ཡོད་སྒྲིག་འཛུགས་ཁག་མཉམ་གནས་བྱེད་དགོས་པའི་གལ་གནད་དང་། དེ་བཞིན་འབྲེལ་ཡོད་ཚོགས་མི་རྣམས་ཀྱིས་གསོ་བ་རིག་པའི་བསྟན་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། གསོ་བ་རིག་པའི་ལྷན་ཚོགས་འདི་གལ་ཆེ་ཆུང་ག་འདྲ་ཅིག་རེད་ཟེར་ན་གལ་ཆེན་པོ་ཞེ་པོ་ཅིག། ང་ཚོ་ཚང་མ་ཉི་གདུགས་དང་མ་སོང་གཅིག་གི་འོག་ལ་བསྡད་དགོས་ཀྱི་ཡོད་ན། གསོ་བ་རིག་པའི་ལྷན་ཚོགས་ཀྱི་ཉི་གདུགས་འོག་ལ་ཡ་ཨ་ནི་གསོ་བ་རིག་པའི་གི་གཙུག་ལག་ཁང་། སློབ་གཉེར་ཁང་། སྒེར་པ་ཨེམ་ཆི་སུ་ཡོད་ན་ཉི་གདུགས་གཅིག་གི་འོག་ལ་ཡ་བསྡད་ཐུབ་པ་བྱུང་བ་འདྲ་བྱས་ན། ཨ་ནི་ང་ཚོ་ཚང་མ་ནུས་པ་མཉམ་སྤུངས་རེད་པ། ནད་ཡམས་ཅིག་བྱུང་བའི་སྐབས་ལ་གསོ་བ་རིག་པའི་གི་ཇུས་འགོད་བཏིང་བའི་ཐོག་ལ་ཡ་ཚང་མ་རྒྱག་གཅིག་ཆུང་གཅིག་བྱེད་ཡ། རྒྱུན་ལྡན་ནས་ང་རང་ཚོའི་རིག་གནས་ཀྱི་ནང་ནས་རིག་གནས་གལ་ཆེ་ཅིག་གསོ་བ་རིག་པ་འདི་ཡིན་པ་སོང་ཙང་། རིག་གནས་འདི་བོད་ཙམ་མ་ཡིན། བོད་ཀྱི་ས་འབྲེལ་ཧི་མ་ལ་ཡ་ཚང་མས་ཀྱི་ང་ཚོ་འདི་སྲུང་སྐྱོབ་བྱེད་ཡ་འདི་མི་རབས་འདི་ལ་འགན་ཡོད་པ། སྔར་ཡོད་པ་འདི་མ་ཉམས་པ་བྱས། དེའི་སྐབས་ལ་ཡ་དེང་དུས་ཚན་རིག་དང་མཐུན་པའི་ཐོག་ལ་ཡ་གོམ་པ་མཉམ་སྤོས་བྱེད་ཐུབ་ཡ་ལ་ཡ་འབད་བརྩོན་ཞུ་དགོས་ཡ་འདི་ང་ཚོ་མི་རབས་འདི་སྒང་ལ་བབས་བསྡད་ཡོད། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དམིགས་བསལ་ཚོགས་འདུ་འདི་བཞིན་ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་ལ་ཚོགས་ཡོད་པ་དང་། ཐེངས་འདིའི་ཚོགས་འདུའི་བརྗོད་གཞི་གཙོ་བོ་ཁག་ནི། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་བབ་དང་ལས་དོན་བྱེད་ཕྱོགས། གསོ་རིག་སྨན་པ་དང་བརྟག་དཔྱད་སྨན་ཁང་། སྨན་སྦྱོར་དང་སྨན་སྦྱོར་ཐོན་སྐྱེད་ཀྱི་གྲངས་ཐོ་དང་འབྱུང་འགྱུར་གསོ་རིག་སྨན་རྒྱུའི་གནས་བབ། རྒྱ་གར་དབུས་སའི་གཞུང་ནས་གསོ་བ་རིག་པའི་ཐོག་ལ་ཁྲིམས་སྒྲིག་གཏན་འབེབས་དང་ལག་བསྟར་གནང་ཕྱོགས་སོགས་ཀྱི་སྐོར་ལ་གྲོས་བསྡུར་དང་གྲོས་ཆོད་གཏན་འབེབས་བཅས་གནང་ཡོད་པ་རེད་འདུག། སྤྱི་ཟླ་7པའི་ཚེས་6སྟེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོར། རྒྱ་གར་དང་བལ་ཡུལ། དེ་བཞིན་ཕྱི་རྒྱལ་དང་བཅས་པ་བོད་མི་འདུས་སྡོད་ས་གནས་གང་ས་ནས། ས་གནས་ཀྱི་གནད་ཡོད་མི་སྣ་གདན་ཞུའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག། དེ་ཡང་འདི་གར་ས་གནས་ནས་གནས་ཚུལ་འབྱོར་གསལ་ལ། རྒྱ་གར་བྱང་ཤར་ཀ་སྦུག་ས་གནས་བོད་མི་རྣམས་ནས་ཀ་སྦུག་སམ་བྷོ་ཊ་གཏན་སློབ་ཏུ་ལྷན་འཛོམས་ཀྱིས་སྐུ་མགྲོན་གཙོ་བོར་ཉེན་རྟོག་སྤྱི་ཁྱབ་གཞོན་པ་སྐུ་ཞབས་ཤེག་མོ་ཧམ་ཨ་ཛིམ་ལགས་དང་། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཟུར་པ་པི་ཏི་བྷུ་ཊི་ཡ་ལགས། ད་ག་ནང་བཞིན་ས་སྐྱ་དགོན་པའི་འབུམ་རམས་པ་བློ་བཟང་ལགས་བཅས་སྐུ་མགྲོན་དུ་གདན་ཞུས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། ཕྱོགས་མཚུངས་རྒྱ་གར་བྱང་ཕྱོགས་ཀུ་ལུ་ཁུལ་གྱི་བོད་མི་རྣམས་ནས་དཔལ་རབ་གླིང་བོད་མིའི་གཞིས་ཆགས་སུ་སྐུ་མགྲོན་གཙོ་བོར་མ་ན་ལི་རྫོང་ཆུང་བའི་དཔོན་རིགས་སུ་སུ་རེན་དར་ཐ་ཀུར་ལགས་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་གང་ལེགས་ཞུས་འདུག། ཡང་ཤེ་ལོང་བོད་མི་དང་ནང་པ་རྣམས་ནས་དགའ་ལྡན་ཆོས་གླིང་དགོན་པར་མེ་གྷ་ལ་ཡའི་མངའ་སྡེའི་ཉེན་རྟོག་པའི་སྤྱི་ཁྱབ་ཉེན་སྟོན་པ་སྐུ་ཞབས་ཨེལ་ཨར་བིཤ་ནོའི་ལགས་སྐུ་མགྲོན་གཙོ་བོར་གདན་ཞུའི་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། ཕྱི་ཚེས་7ཉིན་མེ་གྷ་ལ་ཡའི་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ས་ཏྱ་པཱལ་མ་ལི་མཆོག་དངོས་སུ་འཁྲུངས་སྐར་སྲུང་བརྩི་ཆེད་ས་གནས་སུ་ཆེད་ཕེབས་གནང་འདུག། དེ་བཞིན་རྒྱ་གར་དབུས་ཕྱོགས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ས་གནས་འགོ་འཛིན་ལས་ཁུངས་དང་སྐུའི་འཁྲུངས་སྐར་གོ་སྒྲིག་ཚོགས་ཆུང་ནས་སྐུ་མགྲོན་གཙོ་བོར་སྐྱབས་རྗེ་དགེ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་གདན་ཞུས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་གྲངས་གསུམ་གྱི་རིང་ལ་སྲུང་བརྩི་གཟབ་རྒྱས་ཞུས་འདུག། ཡང་ལྡི་ལི་བསམ་ཡས་གླིང་གཞིས་སྒར་དུ་རྒྱ་གར་གཞུང་གི་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཚོགས་ཀྱི་ཚོགས་མི་རིན་ཆེན་ལྷ་མོ་ལགས་དང་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་སྐུ་མགྲོན་གཙོ་བོར་གདན་ཞུས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཁུལ་དུ་སྦེལ་ཀོབ་ལུགས་བདེའི་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་མངའ་སྡེ་གཞུང་གི་དཔོན་རིགས་དང་ས་གནས་ཀྱི་གནད་ཡོད་མི་སྣ་ཁག་ཅིག་དེ་བཞིན་བོད་མི་མང་ཕྱོགས་བཞུགས་སྤྱི་འཐུས་རྣམ་པ་གདན་ཞུའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག། ད་ག་ནང་བཞིན་རྒྱ་གར་བྱང་ཤར་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་རྒྱལ་ཚབ་རིན་པོ་ཆེ་སྐུ་མགྲོན་གཙོ་བོར་གདན་ཞུའི་ཐོག་སྐུའི་འཁྲུངས་སྐར་སྲུང་བརྩི་གང་ལེགས་ཞུས་གནང་འདུག། ཡང་བལ་ཡུལ་ཁུལ་དུ་སྐུའི་འཁྲུངས་སྐར་མཛད་སྒོ་དེ་བཞིན་བལ་ཡུལ་ཇོ་ལ་ཁེལ་བསམ་གྲུབ་གླིང་ས་གནས་སུ་སྐུ་མགྲོན་གཙོ་བོར་སྐྱབས་རྗེ་18ཁྲི་ཆེན་ངག་དབང་རིན་ཆེན་དཔལ་འབྱོར་མཆོག་དང་མཁན་བླ་སྤྲུལ་རྣམ་པ། དམིགས་བསལ་སྐུ་མགྲོན་དུ་ཡུ་རོབ་མཐུན་ཚོགས་དང་ཨ་རི། སུད་སི། འཇར་མ་ནི། དབྱིན་ཡུལ། ཉི་ཧོང་བཅས་ཀྱི་གཞུང་ཚབ་མི་སྣ་དང་ལས་འཆར་འགན་འཛིན། འགྲོ་བ་མིའི་ཐོབ་ཐང་ལས་བྱེད། བལ་ཡུལ་སྐུ་ཚབ་དོན་གཅོད། ཕྱོགས་བཞུགས་སྤྱི་འཐུས་རྣམ་གཉིས་སོགས་གདན་ཞུ་གནང་སྟེ། ཕྱི་ནང་མང་ཚོགས་1500ལྷག་འདུ་འཛོམས་ཀྱིས་བལ་ཡུལ་གཞུང་གི་སྐོར་སྲུང་བའི་དམ་དྲག་འོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཐུབ་པ་བྱུང་འདུག། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝརབ་ཏུ་སྦེལ་ཇམ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་87ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་དང་གཞན་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཕེབས་ཞུགས་གནང་འདུག། དེ་བཞིན་ཉི་ཧོང་དུ་ཁ་ཉིན་རེས་གཟའ་ཉི་མའི་ཉིན་ ཁུལ་དེའི་གནས་སྡོད་བོད་མི་རྣམས་ནས་བཀྲ་ཤིས་བདེ་ལེགས་ཟ་ཁང་དུ་ཉི་ཧོང་སྐུ་ཚབ་དོན་ཁང་གི་ལས་བྱེད་ཚེ་ལྷ་ལགས་ལྷན་ཞུགས་ཀྱིས་སྐུའི་འཁྲུངས་སྐར་སྲུང་བརྩི་གང་ལེགས་ཞུས་གནང་འདུག། ཡང་སྐུའི་འཁྲུངས་སྐར་ཉིན་རྒྱ་གར་གྱི་ས་གནས་གང་སར་ཡོད་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་དྲ་ཐོག་བགྲོ་གླེང་དང་ཤིང་ནགས་འདེབས་འཛུགས། མར་མེ་མཆོད་འབུལ། གཞས་སྣ་འཁྲབ་སྟོན། མངར་ཟས་བགོ་འགྲེམས་སོགས་ལས་གཞི་སྣ་མང་སྤེལ་བ་བརྒྱུད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག། གཟའ་འཁོར་སྔོན་མའི་ཕྱི་ཚེས་8ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་མཉེས་པའི་བོད་དོན་རྒྱབ་སྐྱོར་བ་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ལྐོག་གསོད་བཏང་བའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་འབྲེལ། ཐའེ་པེ་གནས་སྡོད་ཉི་ཧོང་གཞུང་ཚབ་ཁང་ནས་ཁ་སང་ཕྱི་ཚེས་11ནས་17བར་འདས་པོ་དམ་པ་ཁོང་ལ་མྱ་ངན་ཞུ་རྒྱུའི་དམིགས་སུ་བཙུགས་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དགེ་བཤེས་བསྟན་འཛིན་རྣམ་གྲོལ་ལགས་རྣམ་གཉིས་མྱ་ངན་ཞུ་བར་བཅར་འདུག། སྐབས་དེར་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དགེ་བཤེས་བསྟན་འཛིན་རྣམ་གྲོལ་རིན་པོ་ཆེ་རྣམ་གཉིས་ནས་འདས་པོ་དམ་པ་མཆོག་གི་སྐུ་པར་མདུན་དུ་མྱ་ངན་སྨོན་ཚིག་འདོན་པ་དང་ཆབས་ཅིག་ཁ་བཏགས་ཕུལ་ཏེ་མྱ་ངན་ཞུས་འདུག། མྱ་ངན་ཞུ་ཡུལ་དུ་ཐའེ་ཝན་གྱི་ཆབ་སྲིད་མི་སྣ་མང་དག་ཅིག་ལྷན་ཞུགས་གནང་ཡོད་པ་རེད་འདུག། སྦེལ་ཇམ་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་ཟབ་འཇུག་སློབ་གྲྭ་ནས་སྤྱི་ཟླ་7པའི་ཚེས་4ནས་11བར་བདུན་ཕྲག་གཅིག་གི་རིང་ལ་དབྱར་གསེང་གི་རིག་གཞུང་ཟབ་སྦྱོང་ཐེངས་11པ་དེ་གོ་སྒྲིག་གནང་བ་དང་། དབྱར་གསེང་ཟབ་སྦྱོང་འདི་བཞིན་སྦེལ་ཇམ་གྱི་ས་གནས་ཧྥ་རོ་ལེན་སི་ནང་རྟེན་གཞི་བྱས་པའི་རྫོགས་ཆེན་ར་ཉག་དཔལ་སྤྲུལ་རིན་པོ་ཆེ་མཆོག་གི་ཆོས་ཚོགས་ཆོས་ཀྱི་གྲོང་ཁྱེར་དྷར་མ་སི་ཊི་ཞེས་པ་ནང་བསྐོང་ཚོགས་གནང་འདུག། མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་སྦེལ་ཇམ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ཆེད་ཕེབས་གནང་སྟེ། བསླབ་པ་མཐར་སོན་སློབ་མ་ཁག་ཅིག་ལ་ལེགས་གསོལ་མཇལ་དར་དང་ཕྱག་རྟགས་གནང་བ་དང་། དེ་བཞིན་ཁོང་གིས་དབྱར་གསེང་གི་རིག་གཞུང་ཟབ་སྦྱོང་འདི་ལྟ་བུ་བརྒྱུད། རང་རེའི་གཞོན་སྐྱེས་རྣམས་ལ་ནང་ཆོས་ངོ་སྤྲོད་དང་བོད་ཀྱི་ཞལ་ལག་བཟོ་སྟངས། བོད་ཀྱི་རྐང་བྲོ་གླུ་གཞས། སྙན་ངག་གྱེར་འདོན་ལ་སོགས་ལས་རིམ་འདི་དག་བརྒྱུད་ནས། བོད་མི་རིགས་ཀྱི་གོམས་སྲོལ་བཟང་པོ་དེ་དག་ངོ་སྤྲོད་གང་ལེགས་གནང་ཡོད་ངེས་ཡིན་པ་གསུངས་འདུག། དེ་ཉིན་ས་རྒྱུད་ཁག་དྲུག་ནས་ཕེབས་པའི་སློབ་མ་དང་ཕ་མ་རྣམས་ནས་གཞས་སྣ་འཁྲབ་སྟོན་དང་སྙན་ངག་གྱེར་འདོན་བཅས་གཟིགས་འབུལ་དང་། དགེ་སློབ་ཡོངས་ནས་སྒོར་གཞས་འཁྲབ་སྟོན་བཅས་གནང་འདུག། ཡང་ཉེ་དུས་ཕྱི་ཚེས་2ནས་3བར་བཅས་ཉིན་གྲངས་གཉིས་ཀྱི་རིང་ལ་པུར་བ་ལ་ས་སྐྱ་གཞིས་ཆགས་ཀྱི་ས་གནས་འགོ་འཛིན་དབང་རྒྱལ་ལགས་དང་ཚབ་གསར་ས་གནས་འགོ་འཛིན་བསྟན་འཛིན་ལེགས་བཤད་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག། སྐབས་དེར་སྤོན་ཊ་ཆོལ་གསུམ་གྱི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་སྤྲོད་དཔང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།